ཨོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་ལ་ཡ་འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ཆར་ཧྥ་རན་སི་ལ་ཡ་བཀའ་སློབ་གནང་པའི་གི་དེ་ནས་བཀའ་སློབ་ཀྱི་དུམ་བུ་གཅིག་ཁྱེད་རང་གཟིགས་གནང་འདུག་ར། འདི་གཞུག་གུ་ལ་ང་ཚོ་འདི་སྒང་ལ་ཡ་ཨ་ནི་དེ་རིང་བི་ཌི་ཡོ་འདི་སྐོར་ལ་ཡ་ཞུ་ཡ་ཡིན། ཨ་ནི་བི་ཌི་ཡོ་གཟིགས་གནང་རོགས། ནུས་པ་མཉམ་སྤུངས་བྱེད་རོགས་གྱིས། ནུས་པ་མཉམ་སྤུངས་བྱེད་རོགས་གྱིས་ཟེར་འདི་བཞིན་ཞུ་བསྡད་ཀྱི་ཡོད་རེད། ད་ཁྱོད་ཚོ་དེ་ཡུ་རོ་བསགས་ཀྱི་བསགས་ཀྱི་ལས་ཡང་ད་དུང་རོགས་པ་བྱེད་སྡོད་དགོས་ཀྱི་ཡོད་ན་ཨ་ནི་ཅག་སེམས་པ་ཞུ་གི་འདུག་དེ་ལས་གཞིས་ཆགས་ལ་བསྡད་བསྡད་པ་ཡིན་ན་ཡག་གི་རེད་བ། ཁེ་ན་ཌ་འགྲོ་ཡ་ལ་455་དེ་འདྲ་སྤྲད་ཀྱི་ཡོད་རེད་འདྲ་གི་འདུག་455་ཡོད་ན་ནི་གཞིས་ཆགས་ལ་བསྡད་བྱས་བེང་ལ་བཅུག་དངུལ་དེ་བེང་ལ་བཅུག་སྐྱེད་ཀ་ཟ་བྱས་ལྷོད་ལྷོད་བྱས་བསྡད་མ་བསྡད་བྱས། མི་ཚེ་ཁོ་རང་གཡོག་པོ་རྒྱུག་ག་ག་ཅིག་འགྲོ་བར་ད། 455་དེ་བུ་ལོན་སྤྲད་དགོས་རེད་བ། སློག་དགོས་རེད་བ། ཕ་གི་དེའི་ལས་ཀ་བྱེད་གཞུང་ང་སོ་སོ་ཁང་པ་ཞིག་ཉོ་དགོས་རེད་བ། དེའི་བུ་ལོན་སྤྲད་བསྡད་མ་ཚར་བསྡད་དགོས་རེད་བ། ལོ་25་30་ཞིག་ཨ་ནི་མ་ཤི་བར་དུ་ཅིག་གཡོག་པོ་རྒྱུག་བསྡད་རེད་འདུག་ཨ་ནི། ཨ་ནི་ཕྱི་རྒྱལ་ལ་གཡོག་པོ་རྒྱུག་ཡ་ཆེད་དུ་ཡོང་དགོས་རེད་བས་རྐང་བཙུགས་ནས། རེད་བ། བསམ་བློ་མང་པོ་ ད་བྱས་ན་ཁྱེད་རང་བཀའ་སློབ་གསན་ཡོད་ཀྱི་རེད་བ། ད་བཀའ་སློབ་གསན་པ་ཡིན་ན་ད་ང་ཚོ་དེ་དཔལ་ལྡན་སྲིད་སྐྱོང་མཆོག་གསུང་མཁན་དེ་ལ་ཡ་ང་ཚོ་གལ་པོ་ཅན་རྩིས་རྒྱག་གིན་འདུག་རེད་བ། ད་གལ་སྲིད་455་ཅིག་ཨ་ནི་ཡ་ཕྱི་རྒྱལ་ལ་ག་པར་འགྲོ་གི་ཡོད་ན་འདི་མ་འགྲོ་བའི་ཆེད་འདི་དངུལ་ཁང་ནང་བླུགས་པ་ཡིན་ན་ད་དངུལ་ཁང་ནང་ལ་བླུགས་ཡས་འདི་ང་ཞུ་གི་མེད། འདི་བརྒྱ་ཆ་ཉུང་ཉུང་རེད་བ། དེང་སང་བརྒྱ་ཆ་5་6་7་ཡིན་གྱི་རེད་བ། ད་ང་རང་ནམ་རྒྱུན་རྟག་པར་ཞུས་བསྡད་འདི་མིའུ་ཅུ་ཨལ་ཕན་ཅིག་ནང་ལ་བླུགས་པ་ཡིན་ན་ཁྱེད་རང་ཁེ་བཟང་ག་ཚོད་འདུག་འདི་ཅིག་ང་ཚོ་རྩིས་རྒྱག་དགོས་རེད་བ། ད་མིའུ་ཅུ་ཨལ་ཕན་ནང་ལོགས་ནམ་རྒྱུན་བརྒྱ་ཆ་12་ཞུ་གི་ཡོད་རེད་བ། ད་ང་ཚོ་བརྒྱ་ཆ་12་ལ་དཔེ་ཅིག་བཞག་ནས། ཅིག་ལབ་དགོས་རེད་བ། ཨ་ནི་བརྒྱ་ཆ་10་ལ། མང་པོ་ཞིག་བརྒྱ་ཆ་12་ཁག་པོ་བརྩི་གི་ཡོད་རེད་བ། ཨ་ནི་བརྒྱ་ཆ་10་ལ་དཔེ་བཞག་ནས་ང་ཚོ་གནས་སྟངས་ཅིག་ཞུ་གི་ཡིན་ད་རེད་བ། ད་གལ་སྲིད་ཁྱེད་རང་ལ་455་ཡོད་པ་བྱས། འདི་དངུལ་ཁང་ནང་ལོགས་ལ་ཡ་ལོ་5འི་རིང་ལ་བདག་པ་ཡིན་ན། ད་ལོ་5་དེ་ངས་ག་རེ་བྱས་ནས་བརྩི་གི་ཡོད་ལབ་ན། ད་སུ་ཡིན་ནའི་ཨ་རི་རེད་ཁེ་ན་ཌ་ལ་འགྲོ་བ་ཡིན་ན་ལོ་5་ཅིག་ད་ཕ་གིར་ཏིས་ཕ་གིར་གནས་སེ་ཊལ་ཆགས་ཡ་ལྷག་གི་རེད་བ། སློབ་སྦྱོང་སྦྱང་དགོས་ཡིན་ན་འདྲ་ཤོག་གུ་ཡར་འབྲི་ག་ལ་ལོ་5་ཅིག་ལྷག་གི་རེད་བ། འདི་བརྩིས་པའི་ཐོག་ནས་455་འདི། ལོ་5འི་རིང་ལ་མིའུ་ཅུ་ཨལ་ཕན་ནང་ལོགས་ལ་བདག་པ་ཡིན་ན། བརྒྱ་ཆ་12་ལ་བརྩིས་པ་ཡིན་ན་79,000,000་ཆགས་འགྲོ་གི་ཡོད་རེད་ད། རྩིས་བརྒྱབ་ན་འགྲིག་གི་རེད་བ། བརྒྱ་ཆ་79,000་ཆགས། ད་བརྒྱ་ཆ་སྒོར་མོ་79,000,000་ཆགས་ཀྱི་ཡོད་རེད། 79,000,000་དེ་ནས་ད་ལོ་5་པ་ནས་ཅན་ཁྱེད་རང་ཨ་རི་ལ་ཡིན་ན་འདྲ་ཁེ་ན་ཌ་ཕ་གི་ལ་ཁྱེད་རང་ལ་ཡ་ད་ལས་ཀ་བྱས་གླ་ཆ་རག་ཡ་འགོ་བཙུགས་ཀྱི་རེད་བ། ད་ང་ཚོ་དེ་ལ་ཡིན་ནའི་ད་ང་ཚོ་གླ་ཆ་ཅིག་མར་ཞུ་ཡ་ཡིན་ད་རེད་བ། 79,000,000་དེ། ལོ་5་པ་ཚར་བ་དང་ཟླ་བ་རེ་ལ་ཡ་50,000 50 50 50 50 79,000,000་དེ་ནས་མར་ཞུ་ཡ་རེད་ད། ལོ་20་རིང་ལ་ར། ལོ་20་རིང་ལ་གལ་སྲིད་ཟླ་བ་རེ་ལ་50,000 50་ལབ་ན། ད་50,000་ལབ་ན་ད་ཉུང་ཉུང་ཞེ་དྲག་མ་རེད་བ། རྒྱ་གར་ནང་ལ་འགྲོ་བྱས་ན་ད་འགྲོ་སོང་འབེལ་འབེལ་ལྷུག་ལྷུག་འགྲོ་སྟངས་ཡོད་རེད་ད། ལོ་ལ་600,000་ཟེར་བ། དེ་མར་ལོ་20་རིང་ལ་ཞུས་པ་ཡིན་ན་ཁྱེད་རང་གིས་ཡ། ལོ་20་ལ་ཡ་120,000,000་ཅིག་མར་ཞུ་གི་ཡོད་རེད་ད། ད་ལོ་20་རིང་120,000,000་ཅིག་ཞུས་པ་གཅིག་པོ་མ་རེད་ད། ཧ་འདུ་དེ་ལ་ཡ། ལོ་20་ཚང་པ་དང་ཁྱེད་རང་ལ་ཡ། 300,000,000་ཅིག་ཧ་འདུ། ཕ་གི་མིའུ་ཅུ་ཨལ་ཕན་ནང་ལོགས་ལྷག་བསྡད་ཡོད་རེད་ད། ད་ལོ་20་རྗེས་ལ་ཁྱེད་རང་ག་རེ་གནང་གི་ཡོད་ན་འདི་གཅིག་རེད། འདི་ངས་བརྒྱ་ཆ་20་ལ་བརྒྱ་ཆ་12་ལ་ཡ་དཔེ་བཞག་པའི་ཐོག་ནས་རེད་ད། ད་གལ་སྲིད་མང་པོ་ཞིག་བརྒྱ་ཆ་12་མང་དྲགས་ཀྱི་རེད་བསམ་གྱི་ཡོད་པས་ན་སྤྱིར་བཏང་བརྒྱ་ཆ་12་ལ་ད་ནོར་མལ་ཞུ་རེད། ད་ཡིན་ནའི་བརྒྱ་ཆ་12་དེ་མ་བརྩིས་པ་བྱས་བརྒྱ་ཆ་10་ལ་བརྩིས་པ་ན་ད་དེ་གནས་སྟངས་རང་འཇགས་རེད་ར། 45,000,000་ཅིག་རེད། ལོ་5འི་རིང་ལ་ཡ་མིའུ་ཅུ་ཨལ་ཕན་ནང་ལོགས་ལ་ད་ར་ད་བརྒྱ་ཆ་10་བརྩི་དགོས་ར། བརྒྱ་ཆ་10་བརྩིས་པ་ན་72,000,000་དང་ཚར་ཚར་ད་72,000,000་བརྩིས་བཞག་དགོས་ར། ཨ་ནི་ལོ་5འི་ནང་ལོགས་ལ་ཁྱེད་རང་45,000,000་དེ་བརྒྱ་ཆ་10་བརྩིས་པའི་ཐོག་ནས་72,000,000་ཆགས་ཀྱི་ཡོད་རེད། ད་ལོ་5་པ་ནས་ཚར་བ་དང་ཁྱེད་རང་ལ་ཡ་ཟླ་བ་རེ་ལ་ཡ་50,000 50 50་མར་ཞུས་རེད་བ། མར་ཞུས་པ་ཡིན་ན་ད་འདི་ལོ་20་རིང་ལ་120,000་དེ་གཅིག་པ་གཅིག་རྐྱང་རེད། 50,000 50་ཞུས་རེད་བ། ཡིན་པ་ཡིན་ན་ད་ལོ་20་ཚར་བ་དང་ཁྱེད་རང་དངུལ་ཁང་ནང་ལ་ག་ཚོད་ལྷག་གི་ཡོད་ལབ་ན། 120,000་ཅིག་ཨ་འདུ་ལྷག་གི་ཡོད་རེད་ད། བྱས་ཙང་ད། གང་ལྟར་དངུལ་ཁང་ནང་ལ་ད་བར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡང་ད་བཀའ་སློབ་ནང་ལ་ཞུས་བསྡད་དེ་རེད། ད་དངུལ་ཁང་ཞུ་དུས་ད་དངུལ་ཁང་རང་ད་ང་ཞུ་གི་མེད་རེད། ནས་མིའུ་ཅུ་ཨལ་ཕན་ནང་ལ་ད་བས་ན་ཁྱེད་རང་ལ་ཡ་དེ་འདྲའི་འགྲོ་བཞིན་ཡོད། བྱས་ཙང་སོ་སོ་སྒེར་ཡིན་ནའི་ཡང་སེ་བསམ་བསྡད་ཀྱི་ཡོད། ད་དངུལ་གལ་སྲིད་50,000 60་ཁ་ཤས་50 60་སྤྲད་འགྲོ་གི་ཡོད་ཀྱི་རེད་བ། དེ་འདྲ་སྤྲད་པ་ཡིན་ད་དངུལ་ཁང་ནང་ལོགས་ལ་ཡ་མིའུ་ཅུ་ཨལ་ཕན་ནང་ལ་ད་འདི་ནས་མར་སྐྱེད་ཀ་ཟ་ད་ནས་འགྲིག་ས་རེད་བ། འདི་པར་དེ་ལ་ད་འདི་སྐྱེད་ཀ་གཅིག་པོ་བརྩི་གི་ཡོད་རེད། ཁྱེད་རང་ཕ་གི་ལ་ལས་ཀ་བྱེད་ཀྱི་རེད། དེ་དུས་ལས་ཀ་གཅིག་གནང་གི་རེད་བ། བྱས་ཙང་འགྲིག་འགྲོ་གི་འདུག་བ། བྱས་ཙང་འདི་ངེད་ཀྱིས་ད་ག་རྩིས་འགྲོ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་སློབ་བཟང་པོ་དེ་ལ་ཡ་ངེད་ཀྱིས་གལ་པོ་ཆེན་རྩིས་འགྲོ་ཅིག་ངས་ཁྱེད་རང་ཚོ་ལ་ཡ་ཞུ་གི་ཡོད། བྱས་ཙང་འདི་དང་འདི་ནང་བཞིན་ཅིག་གི་ཡང་སོ་སོ་གནད་དོན་ག་འདྲའི་ལ་ཡིན་ནའི་རྩིས་ཅིག་དགོས་ཀྱི་ཡོད་པས་ན་ཨ་ནི་བ་ལ་ཡ་ཀོ་མེན་བྲིས་གནང་རོགས་གནང་རོགས། ཨ་ནི་བི་ཌི་ཡོ་འདི་ཡག་པོ་འདུག་ན་ཨ་ནི་གཞན་མ་ལ་ཡ་ཤེར་གནང་རོགས་གནང་། ལའིཀ་གནང་རོགས་གནང་། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ། ལགས་སོ། ཐུགས་རྗེ་ཆེ། ཨ་ནི་བསྐྱར་དུ་མཇལ་ཡོང་། ལགས་སོ།